Okay, everyone. ད་རེས་གེམ་གཉིས་ཞུ་མོ་ཞིག་རྩེ་ར། མའིན་གེམ་ཅིག་རྩེ་རེད། ཨ་ནི་མའིན་གེམ་དེ་འོ་ནོ་ང་ར་རྩེ་ན་ཡང་ཨན་ཕེར་ཆགས་ཀྱི་ར། ཨ་ནི་ངའི་ནང་མི་ནང་ནས་ཨ་མ་བྱས་པཱ་ལགས་བྱས་སྤུན་ཀྱག་བུ་མོ་ཁོང་ཚོ་གསུམ་ནང་ནས་ཀླད་པ་སྤྱང་ཤོས་སུ་རེད་འདོད་ད་རེས་ལྟ་ར་ད་འོ་ནོ་ར། Okay, let's go. ད་ངས་ཅིག་ལབ་ར་ད་རེས་ད། པཱ་ལགས། དང་པོ་པཱ་ལགས་རེད་ད་ལོ། པཱ་ལགས། མི་གཅིག་ཡོད། ངས་རི་མོ་སྟོན་འོང་ད། མི་གཅིག་གཟའ་ཉི་མ་དགོང་དག་ཤི་རེད་ར། ཁོ་ར་དེ་གཟའ་ཉི་མ་ཁོ་ར་ལ་ཡོད། གཟའ་ཉི་མ་ཉིན་མོ་དེ་ཁོ་ར་དེ་སླེབས། པུ་ལིས་སླེབས། པུ་ལིས་སླེབས་ནས་ཡོད། དེ་ན་ནང་དེ་ནང་ལོགས་ལ་གཡོག་པོ་བཞི་ཡོད། གཡོག་པོ་བཞི་ནང་ལ་ནི་ཁ་ལག་བཟོ་མཁན་གཅིག་ཡོད་རེད། ཨོ་སེ། ཁ་ལག་བཟོ་མཁན་གཅིག་ཡོད་རེད། ཨ་ནི་ཁ་ལག་བ་རེད། ནང་ལོགས་ལ་སར་བིས་བྱེད་མཁན་གཅིག་ཡོད་རེད། ཨ་ནི་ཌྲའི་ཝར་གཅིག་ཡོད་རེད། ཨ་ནི་ཕྱི་ལོགས་ལ་དེ་གཙང་མ་བཟོ་མཁན་གཅིག་ཡོད་རེད། ཨོ་ཚུ་ཟེར། ཨ་ནི་པུ་ལིས་ཀྱིས་སྐད་ཆ་དྲིས་རེད་ཡ། པུ་ལིས་ཀྱིས་སྐད་ཆ་དྲིས། པུ་ལིས་ཀྱིས་ལབ་རེད་ཡ། དེ་ཕྱི་ལོགས་ལས་ཀ་བྱེད་མཁན་མི་དེ་ལ་ལབ་རེད། ཁྱོད་ག་ཅི་བྱེད་བསྡད་ཡོད་ལབ་རེད། དེ་ཉིན་མོ་དེ་ལ། ཁོ་ཡིས་ལབ་རེད། ང་ཆུ་བཤོས་བསྡད་ཡོད་ལབ་རེད། མཐོང་ད་རེད། ཆུ་བཤོས་བསྡད་ད། ཁོ་ཆུ་བཤོས་བསྡད་ཡོད་ལབ་རེད། ཨ་ནི་ཀུག་ལ་ལབ་རེད་ཡ། ཀུག་གིས་ལབ་རེད། ང་ཞོགས་པ་བྷི་རེག་ཕ་སི་བཟོས་བསྡད་ཡོད་ལབ་རེད། ཨོ་ཟེར། ཨ་ནི་ཁ་ལོ་བ་ར་དེ་ནང་ལོགས་ཀ་སར་བིས་བྱེད་མཁན་བུ་མོ་བརྗོད་ར། འོ་འདི་ལབ་རེད། ང་དེ་ཁ་ལོ་བ་ར་དེ་མེལ་ལེན་བསྡད་ཡོད་ལབ་རེད། ཨ་ནི་ཌྲའི་ཝར་གཅིག་ལ་ཌྲའི་ཝར་ང་ག་རི་གཙང་མ་བཟོས་བསྡད་ཡོད་ལབ་རེད། ག་རི་བཀྲུས་བསྡད་ཡོད་ལབ་རེད། ཨོ་ཟེར། ད་དེ་ཁོང་ཚོ་བཞི་ནང་ནས་ད་སུ་རེད། ཁ་ལོ་བ་ར་བསད་མཁན་སུ་རེད། ཁོང་ཚོ་བཞི་ནང་ནས། མར་ཌར་སུ་བྱེད། ད་སུ་བྱུང་ཧ་མ་ཐུབ། ལ་ད་གཅིག་ལ་ད་སུ། བཞི་ནང་ནས་སུ་ཟེར། ཁ་ལག་བཟོ་མཁན་ཟེར་ཁ་ལག་བཟོ་མཁན་འགྲོ་འདུག་ཁ་ལག་བཟོ་མཁན་འདུག नहीं। Wrong. Wrong. ཁོ་ཚོས་ཟེར། གཟའ་ཉི་མ་ལ་མི་གཅིག་ཤི་ར། པུ་ལིས་སླེབས། པུ་ལིས་སླེབས་པ་དང་གཡོག་པོ་བཞི་ཡོད། གཡོག་པོ་གཅིག་དེ་ཆུ་གཏོར་བསྡད་ཡོད་ཕྱི་ལོགས་ལ། ཨོ་ཀེ། ཕྱི་ལོགས་ལས་ཀ་བྱེད་མཁན་ཕྱི་ལོགས་ལ་ཆུ་གཏོར་བསྡད་ཡོད་ར། ཌྲའི་ཝར་ག་རི་བཀྲུས་བསྡད་ཡོད་ར། ཨ་ནི་བུ་མོ་དེ་མེལ་ལེན་བསྡད་ཡོད་ར། ཨ་ནི་ཀུག་དེ་དེ་བྱེད་བསྡད་ཡོད། ཁ་ལག་བཟོས་བསྡད་ཡོད། ཞོགས་པ་བྷི་རེག་ཕ་སི་བཟོས་བསྡད་ཡོད། ད་ཁོང་ཚོ་བཞི་ནང་ནས་ཡང་མར་ཌར་སུས་བྱེད་རེད། ཁོང་ཚོ་བཞི་ནང་ལ་བ། མི་གཅིག་གིས་མར་ཌར་བྱེད། སུས་བྱེད། མི་དེ་གཟའ་ཉི་མ་ལ་ཤི་ལ། འབྲེལ་བ་མི་འདུག་འབྲེལ་བ་མི་འདུག་འབྲེལ་བ་མི་འདུག་ལབ་ན། གཟའ་ཉི་མ་ལ་ཤི་རེད། ཁོ་ཚོ་བཞི་ནང་ནས་སུ་རེད། ཀི་མི་ནལ་སུ་རེད། བསད་མཁན་སུ་རེད་ལབ། ཁོ་ཚོ་བཞི་ནས་ཁོ་ཚོ་བཞི་རང་ནོར་འདྲ། ཁོ་ཚོ་བཞི་ནང་ལོགས་ནས་བསད་མཁན་དུ་ལྟ་ན། ཌྲའི་ཝར་བྱས། ཌྲའི་ཝར་མ་རེད། ཀུག་བྱས། ཀུག་བྱས། ད་འགོ་ཚུགས་ལས་ཀ་བྱེད་མཁན། ངས་སྒྲུང་ཁ་ཤས་ཚར་སོང་། ཕྱི་ལོགས་ལས་ཀ་བྱེད་མཁན་དེ་ཕྱི་ལོགས་བ་ཅིག་ག་རི་ལ་ཆུ་བཤོས་བསྡད་ཡོད། ཨོ་ཁེ། ཁ་ལག་བཟོ་མཁན་ཁ་ལག་ཁ་ལག་བཟོ་མཁན་དེ་ཁ་ལག་བཟོས་བསྡད་ཡོད། ཞོགས་པ་བྷི་རེག་ཕ་སི་བཟོས་བསྡད་ཡོད། ཌྲའི་ཝར་དེ་ག་རི་བཀྲུས་བསྡད་ཡོད། ཨོ་ཁེ། ཨ་ནི་ད་ལྟ་དེ་ནང་ལོགས་བུ་མོ་ལས་ཀ་བྱེད་མཁན་ཞིག་ད་འོན་དེ་ཕྱི་ལོགས་ལ་པོ་སི་ཊི་ཨོ་ཕིས་ནས་མེལ་ལེན་བསྡད་ཡོད། ད་ཁོང་ཚོ་བཞི་ནང་ནས་སུ་བསད། ཆུ་བཤོ་མཁན་དེ། ཆུ་བཤོ་མཁན་དེ་བསད་རེད། अच्छा। Wrong. ཨ་མ། ཆུ་བཤོ་མཁན་དེ་རོང་། ཨ་ལེ། ཨ་ནི། ཨོ་ཁེ། ག་ལ་བར་ད། ལེ་ངས་དེ་མགོ་ནས་ལབ། གོ་ཚོད་ཟེར། འབྲས་བུ་འབྲས་བུ། གཟའ་ཉི་མ་ཉིན་མོ་ཅིག་ལ་གཟའ་ཉི་མ་བ་ཅིག་ཡ། ཉི་མ་ལ་མི་གཅིག་ཤི་རེད། ཨོ་ནར་དེ་ཤི་རེད་ཡ། ཨོ་ནར་དེ་གཟའ་ཉི་མ་ཤི་བ་དང་གཟའ་ཉི་མ་ཁོ་ར་ལ་དེ་སླེབས། པུ་ལིས་སླེབས། པུ་ལིས་སླེབས་དུས་སྐབས་ལ་པུ་ལིས་ཀྱི་ནང་ལ་ནས་མི་ཤི་མཁན་དེ་ནང་ལ་གཡོག་པོ་བཞི་ཡོད། གཡོག་པོ་གཅིག་དེ་ཀུག་རེད། ཨོ་སེ། ཀུག་བྱས། གཡོག་པོ་གཅིག་དེ་ནང་ལོགས་ཀྱི་སར་བིས་བྱེད་མཁན། ཡ་ཡ། ནང་ལོགས་གཡོག་གཙང་མ་བཟོ་མཁན། ནང་ལོགས་ལ་ནང་ལོགས་གཙང་མ་བཟོ་མཁན་དེ་འདྲ་ད་འདྲ། ནང་ལོགས་ཀྱི་ནང་ལོགས་ཀྱི། གཡོག་པོ་གཅིག་ནང་ཕྱི་ལོགས་ཀྱི་ག་རི་གཙང་མ་བཟོ་མཁན་དང་ཆུ་བླུག་མཁན་དང་འདྲ། ཨོ་སེ། གཡོག་པོ་གཅིག་དེ་ཌྲའི་ཝར་རེད། ད་ཁོང་ཚོ་ཚང་མ་ཡང་ཁོ་རང་ཚོ་ལས་ཀ་བྱེད་བསྡད་ཡོད་ལ། རེད་རེད། ཨོ་སེ། ད་ད་ལོ། གཡོག་པོ་གཅིག་དེ་ཕྱི་ལོགས་ལ་ཆུ་བླུག་བསྡད་ཡོད། གཡོག་པོ་དེ་ཕྱི་ལོགས་ལས་ཀ་བྱེད་མཁན་དེ། ཌྲའི་ཝར་དེ་ཡོད། ཌྲའི་ཝར་ཞིག་ད། འོ་དེ་ཌྲའི་ཝར་དེ་ཁོ་རང་ག་རི་བཀྲུས་བསྡད་ཡོད། ག་རི་བཀྲུས་བསྡད་ཡིན་ལ་པུ་ལིས་ལ་ལབ་རེད་ད། ཨ་ནི་ཁ་ལོ་ར། ཀུག་ཅིག་ད་ང་ཞོགས་པ་བྷི་རེག་ཕ་སི་བཟོས་བསྡད་ཡོད་ལ། ཨ་ནི་བུ་མོ་ཞིག་ད། འོ་ནི་ང་ཞོགས་པ་མེལ་ལེན་བསྡད་ཡོད་ལ། མེལ་ལེན་བསྡད་ཡོད། ཨོ་པོ་སི་ཊི་ཨོ་ཕིས་ནས། ཨ་ལེ། ད་སུ་རེད། བསད་མཁན་སུ་རེད། ཁོང་ཚོ་བཞི་ནང་ནས་ཡང་མར་ཌར་སུས་བྱེད། ཨོ་ཐུར་དེ་མེལ་ལེན་མཁན་དེ། མེལ་ལེན་མཁན་དེ་བུ་མོ་དེ། ག་འདྲས། མོ་ག་ལ་བར་ད་ཁོ་ཤི་ཚར་ར་མེལ་ལེན་ག་འགྲོ་རེད། निकल यहाँ से, निकल। ཁོ་ཤི་ཚར་ར་མེལ་ལེན་ག་འགྲོ་ལ་ཁོ་ལ། ཡི་གེ་ལེན་ག་འགྲོ་མཁན་ལབ་ཀྱི་ཡོད་བུ་མོ་དེ། ད་མེད་ཁོ་སུས་བསད་རེད་ལེ། ཁོ་བསད་མཁན། ཁོ་བསད་མཁན་ར། ཁོ་བསད་མཁན། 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 ཨ་ལེ། ཨ་ལེ། ཀླད་པ་ཡོད་རེད། ཨ་ལེ་ལེ། འགྲེལ་བཤད་རྒྱག་འོར་ད་ཡ། འདི་ལབ་པ་གཅིག་པོ་འགྲིག་གོ་མ་རེད་ད། འགྲེལ་བཤད་རྒྱག་འོར་ད་ཡ། ཨ་ལེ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 ། ག་ཅི་ནས། ད་ལྐུགས་ནི་མ་རེད། ནས། མེལ་ལེན་མཁན་དེ། པོ་སི་ཊི་ཨོ་ཕིས་གི་ཡ་མེལ་ཁྱེར་ནས་སླེབས། ཁོ་མོ་གི་མེལ་ནས་ར་གཅིག་ཡ་ཁ་ཆེ་ལ་ཡ། ཀུག་བྱེད་དེར་ཞོགས་པ་བྷི་རེག་ཕ་སི་ཊི་བཟོས་སྡོད་ལ། ད་ངེད་ཀྱི་ཁ་ལག་རེད་ལ་ར། མ་ར་སུ་ཞིག་མེལ་ལེན་མཁན་དེ་ཡིན་པ་འདྲ་བོ་ཞིག་མཐོང་གི་འདུག་རི་ཛན། ཁ་ལག་ རི་ཛན་ལ་ད་རི་ཛན། ཝའི་རི་ཛན། ཁོ་རྙེད་ནས་ཀྱི་འདི་བྱེད་དུས་མོས་ཏ་རི་ཀ་འདྲ་བོ་ཅིག་འཇུས་ཚར་ར་མོས། खत्म। बाय बाय, टाटा। ཁོ་བསད་ཚར། ཁོ་བསད་ཚར། རོང་རོང་རོང་། ཨ་ནི་འདྲ་པོ་ཡིན་གྱི་རེད། དོན་དག་ཡ་ཧམ་དོན་དག་མ་འདི་འགྲེལ་བཤད་རྒྱག་མ་ཐུབ་ན་ཆོ་ཡོད་མ་རེད། གོ་ནས་ཡང་གཞན་པར་འགྱུར་ད་ལོ་ཅན་སི་དེ། ཨོ་ཁེ། པ་ལགས་ལ་དེ་གོ་ནས་ལ་ད། ད་སུས་འདི་ཕྱིར། སུས་ ཌྲའི་ཝར་རེད། ཌྲའི་ཝར་རེད་ད། མ་རེད་མ་རེད། རོང་རོང་། མེལ་རེད་ཤག་ད་མེལ་རེད་ཤག་ད་མེལ་དེ་ཅིག་མེལ། ལ་ད་ཁྱོད་ལ་ད། ད་ལ་ད། ང་ཧ་གོ་མེད་ལ་ཡ། ལ་ད། མེལ་བྱེད་མཁན་དེ་ར་ད། རི་ཛན་ལབ་ར། ད་ལ་ད། རི་ཛན་ལ་ད། རི་ཛན་མ་ལབ་ན་ཡ། རི་ཛན་ལ། རི་ཛན་མ་ལབ་ན་ཡ། མེལ་ལ་ཟེར་དེ་ད་ཏག་ཏག་རེད་ཤག་དང་པོ་ཉལ། ཨ་ལས་ང་ཧ་གོ། ག་རེ། གཟའ་ཉི་མ་ལ་ཁོ་རི་ཛིག་ནེ་ཤན་ལེ་ཊར་ར། ཁོ་ལ་ཡ་ག་རེ་ག་རེ་མེལ་ལེ་རེད་ལེ། མེལ་ལེ་རེད་ལ། མེལ་ལེ་རེད་མིན་སི་ད་ཁོ་ལས་ཀ་ནས་ཕུད་ལ་ནི་ཡ། ཁོ་འོ་དེ་ཤེས་ལེ། What? ཁྱོད་ཚང་མ་ནོར་སྐད། ཡོད་མ་རེད་ཚང་མ་ནོར། མོ་ཡ་བུ་མོ་དེ་ངའི་སྤུན་ཀྱག་བུ་མོ་སྤུན་ཀྱག་བུ་མོ་ནོར་སོ་ཡ་བད་ཁོ་ནོར་སོ་ང་། གཟའ་ཉི་མ་ལ་ཧོ་ལི་རེད་མེལ་ཡ། གཟའ་ཉི་མ་མེལ་ལིང་བ་གཟའ་ཉི་མ་གུང་སེང་ར་ནི། གཟའ་ཉི་མ་གུང་སེང་ར་མེལ་ཧོ་ལི་རེད། ཡི་གེ་ཧོ་ལི་རེད། པོ་སི་ཊི་ཨོ་ཕིས་ཡི་གེ་ཧོ་ལི་རེད། གཟའ་ཉི་མ་གུང་སེང་ར་ནི། ར་ནི། མ་ཌར་མོ་ཡི་ཅི་རེད་ནི། མེལ་ལིང་ངེ་ཨ་མ་འགྲེལ་བཤད་རྒྱག་ཐུབ་མ་སོང་། ཨ་མ་ཏག་ཏག་འགྲིག་སྟ་ཡ། ཨ་མ་ལ་ཏག་ཏག་ལབ་སྟ་ཡིན་ནི་ཨ་མ་འགྲེལ་བཤད་རྒྱག་ཐུབ་མ་ད་ག་ཨ་མ་གེས་ག་ལ་ཤ་ཡ་ཡ། ནོར་ཁྱོད་ཚོ་སུམ་ཅུ་ནོར་པོ་ཡིན་ཡོད་མ་རེད་པོ་ཡིན་ཡོད་མ་རེད། ཡན་ལག་ལྔ་ཡོད་རེད། སྐད་ཆ་ཡག་པོ་ཉན། ཡན་ལག་ལྔ་ཡོད་རེད། ཡན་ལག་ལྔ་ནི། ཡན་ལག་གཉིས་ཤིར། མེ་གཉིས་ཤིར། ཧོ་སེ། མེ་གཉིས་ཤིར། ཤི་ས། ཤི་ནི་ཡན་ལག་ག་ཚོད་ལྷག་ཡོད་རེད། Guys, interesting question. ལཱསྚ་ལ་ཡན་ལག་ག་ཚོད་ལྷག་ཡོད་རེད། གསུམ། རོང་། ལྔ། ལྔ། ཤིར་ལ་ཡན་ལག་ལྔ་རང་ཅག་བསྡད་ད། ཡན་ལག་ལྔ་རང་ཅག་ལ། མེ་ཤིར་ར་ཡིན་ནའི་ཡན་ལག་ལྔ་རང་ཅག་བསྡད་ད། ཡན་ལག་ག་ཚོད་ལབ་པ། ད་སྐད་ཆ་མགོ་ཚོས་མ་སོང་ཀོ་ཤན། ཡ་མ་རེད། ངས་ལབ་ཀྱི་འདུག་མ་རེད། མ་རེད་མ་རེད། རོང་རོང་རེད། ཡན་ལག་ལྔ་ཡོད་རེད། རེད་མོ་ད་ད་ཡན་ལག་ལྔ་ཡོད་རེད། གཉིས་ཤིར། གཉིས་ཤིར། གོ་སོང་ཟེར། ཡན་ལག་ག་ཚོད་ལྷག་ཡོད་རེད། ད་མོ་ལ་ངས་ནི་ཁོ་རང་ཨན་སར་ལམ་འདི་དེ་ག་ཇོ་ར་མོ་ནོར་རྒྱ་ལ་ར་ང་ར་ཨན་སར་འདི་ཡོ། ཡན་ལག་ལྔ་ཡོད་རེད། ཡན་ལག་གཉིས་ཤིར་རེད། ཡན་ལག་ལྔ་བར་དེ་ཧོ་སེ། ཡན་ལག་ལྔ་ནི་ཡན་ལག་གཉིས་མེ་ཤིར། ཡན་ལག་ག་ཚོད་ལྷག་ཡོད་རེད། ཡན་ལག་ལྔ་ལྷག་ར་ནི་མེ་ཤིར་འདྲ་མི་འདྲ་ནི། རོང་རོང་ཨ་མ་ལབ། པ་ལ་གསུམ་ལ་ས་མ་རེད་ལབ་པ་ཀྱི། ཧ་ལོ་ད་ཡོང་འདི་མ་རེད་ནི་མ་རེད་ནི་མ་རེད་ར་ནི། ཨོ་ཁེ་ཨ་མ་གོ་ཚུལ་ས། ཧ་གོ་སོང་། ཡན་ལག་ལྔ་ཡོད་རེད་མེ་བར་དེ་རེད། ལྔ་འདུག་ཡན་ལག་ལྔ་མེ་བར་དེ་རེད། ཡན་ལག་ལྔ་ནི་ཡན་ལག་གཉིས་མེ་ཤིར་རེད། ཡན་ལག་ག་ཚོད་ལྷག་ཡོད་རེད། ཡན་ལག་ཡན་ལག་ད་འདི་ག་ལོ་ད། གཉིས་མེ་ཤིར་རེད། ད་མེ། ཡན་ལག་ལྔ་ལྷག་རེད། འདི་སྐད་ཆ་ཡག་པོ་ཉན། ཡན་ལག་ལྔ་ཡོད་རེད་མེ་བར་དེ་མགྱོགས་གཅིག་རེད། མེ་གཉིས་ཤིར་རེད། ཡན་ལག་གསུམ་བར་དེ་ཡོད་རེད། ཡན་ལག་གཉིས་ཤིར། ག་ཚོད་ལྷག་རེད་ལཱསྚ་ལ། གསུམ། གསུམ་ལྷག་རེད། རོང་། ད་གོ་ནི་ཨ་འདི་ཁྱོད་ལ་ཐོས་དེ་ཨ་འདི་ལ་ཐོས་དེ་ག་ཚོད་ལྷག་རེད། ལ་ཐོས་དེ་ལ། ད་ཁག་པོ་ཤ་ད། ཁག་པོ་རེད་དེ་ལ་ཐོས་ས་མ་རེད། གིབ་ཨབ་བྱས་ན་གིབ་ཨབ་ཡིན་ལབ། ཡན་ལག་ལྔ་ནི་ གཉིས་ཤིར་རེད། ཁྱོད་དེ་ཡ་ལ་ཐུག་ངེས་འགྲོ། ལ་ཐུག་ངེས་འགྲོ་དུ་ར་ཡ་ལ་ཡ་ལ་སི་ར་ཡ་ག་རེ་གོ་ཡང་སེར་ར་ཡ། ཨོ་ཁེ། ལ་ད། ང་ཅང་ཏོག་ལྔ་ལ་ཆ་ཡིན། ད་ལ་ད། ལ་ད་ལ་ད། ཡན་ལག་ལྔ་ཡོད་རེད། ལྔ་ནི་མེ་གཉིས་ཤིར་རེད། ཡན་ལག་ལྔ་བར་དེ་རྒྱུ་ཡོད་རེད། ཡན་ལག་ལྔ་བར་དེ་རྒྱུ་ནི་ཡན་ལག་གཉིས་ཤིར། ཡན་ལག་གཉིས་ཤིར་ར། ཡན་ལག་ག་ཚོད་ལྷག་རེད། हाँ गाइस, ऐसा ट्रिकी ट्रिकी लेकर आऊंगा ना, कंफ्यूज हो जाएगा। कंफ्यूज में कंफ्यूज। आप लोग भी सोच लो गाइस, अगर है ना, आप लोगों को आंसर पता है तो कमेंट सेक्शन में लिख दो। ལ། ཧམ་སྐད། ཧམ་ས། ཁར་ད་གིབ་ཨབ་ར། གསུམ་ནི་མར་ཟ་ཡ། ལྔ་ནི་མ་རེད་ཟ་ཡ། གིབ་ཨབ་ར་ཁར། ལྔ་ནི་ལྔ་ནི། ལ་ད་གིབ་ཨབ་ར་ཁར། ལྔ་དེ་ནས་ར། ཨ་ནི་ག་རེ། གསུམ་དེ་གི་གཅིག་ཕ་བུ་དེ་གི་ཕུ་ལ་ཕ་ཅུག་བར་ཙི་ཅུག་ཕུ་ལ་ལྔ་ཆ་བར། ཕ་ཇོ་ང་ཚོ་ཕུ་ལ་ར་ཕ་ཇོ་ང་ཚོ་མེ་སྤར། རོང་རོང་། ཕུ་ལ་ཕ་ཇོ་ང་ཚོ། རོང་རོང་། ང་པུ་ར་སྤར། རོང་། ཁར་རེད་ས། ཁྱིམ་ཚིག་ས། Give up ལབ། Give up ལབ། Give up. ཨོ་ལ་དེ་ཚར། ཨོ་ཁེ། ད་ནི་ངས་ལབ་དེ་འགྲེལ་བཤད་ཡག་པོ་རྒྱག་དེ། ད་རྒྱག་ས་འདི་ཡག་པོ་རྒྱག་ས་ད་ག་རང་འགྲེལ་བཤད་ད་ག་རང་རེད། ཡན་ལག་ལྔ་འབར་བསྡད་ཡོད་རེད། ཨོ་ཁེ། ཡན་ལག་གཉིས་ཤི་རེད། ཨོ་ཁེ། ད་ཡན་ལག་འབར་བསྡད་རྒྱུ་ག་ཚོད་དེ། གསུམ་དང་། གསུམ་དང་། གསུམ་འདི་འབར་འདི་ར། འབར་འབར་འབར་བྱས་ནས་བཞུར་གི་མ་ར། བཞུར་ནས་ལགས་ཏེ། གཉིས་ལྷག་གཉིས་ལྷག་གཉིས་ལྷག་ཡན་ལག་གཉིས་ལྷག་ར་ཡ། བཞུར། མེ་ཤི་རྒྱུ་དེ་ཡན་ལག་བསྡད་དེ་ར་ད་ག་རང་། མེ་གཞན་པ་མེ་འབར་བསྡད་རྒྱུ་གསུམ་དེ་བཞུར་འགྲོ་ར། ཨོ་ཁེ། ད་ལགས་ལ་ཡན་ལག་གཉིས་ལྷག་སོ། གཉིས་གཉིས་ལྷག་སོ། འོ་འདི་ད། Guys, guys, है ना? दम है कि नहीं क्वेश्चन में? Okay, okay. ད་ཀོ་ཤན་ནག་པོ་འདི་འདྲ་ཡོད་ད་ཡང་པ་ལ་ཡ། ཨོ་ཁེ། མི་གཅིག་ཡོད་ར་པ་ལ་མི་གཅིག་མི་གཅིག་ཡོད་རེད། ཊེན་ནང་ལ་རྟག་པར་འཛུལ་བསྡད་ཡོད་རེད་ཁོ། ཊི་ཀེ་ཊི་མ་བཏོན་འཛུལ་བསྡད་ཡོད་རེད། དེ་པེ་ཤ་ཅི་སྤྲད་དགོས་མ་རེད། ཊི་ཀེ་ཊི་ཡོད། ཊི་ཀེ་ཊི་ཏོ་བྱེད་དགོས་མ་རེད། ཊེན་ནང་འཛུལ་འགྲོ་དགོས་རེད། རང་ཅག་སླེབས་དགོས་རེད། ཊེན་ནང་འཛུལ་ས་ཆ་དེར་འགྲོ། ས་ཆ་དེར་རང་ཅག་སླེབས་དགོས་རེད། རང་ཅག་བབས་བྱེད་དགོས་རེད། ཁག་པོ་ཞིག་ལ་ངེས་ཡོད་མ་རེད། ཁ་ཅིག་ནི། ཁོ་ཊེན་བཏང་མཁན་ཡོད། ཌ་རའི་ཝར། Correct, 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 correct. पापा ने भाई, अच्छा, अच्छा, ये तो आसान था, आज ये तो आसान था। རེད་འདི་ཨ་ར་རེད། རྟག་པར་འགྲོ་གི་རེད་ཁོ། ཁོ་རྟག་པར་འགྲོ་གི་རེད་ཡ། པེ་ཤ་སྤྲད་དགོས་མ་རེད། ཊི་ཀེ་ཊི་གཏོང་དགོས་མ་རེད། རྟག་པར་འགྲོ་གི་རེད་ད། ཨ་ནི་འོ་ག་རེ་རེད། འོ་དེ་ཨི་ཟི། ཨི་ཟི་ཁ་སམ་སམ་སམ་ཡ་ཡ་ཤིང་ད་ཧར་ཤིང་ད་འོ་དེ་ཨི་ཟི་དིས་ལ་ལེ་ལོ་ར་ཡ། ཨོ་ཁེ། ཨོ་ཁེ། དང་པོ་སློང་མཁན་ལ་འགྲོ་ཕྱིན། སློང་མཁན་ག་དང་། སློང་ག་ཅི་ད་ཡར་འགྲོ་མར་འགྲོ་པེ་ཤ་སྤྲད་གི་ད་ཡིབ་དེ་ཡིབ་འདུག་ད། ད་དང་པོ་ཨ་མ་ནས་ལབ་ར། ཨ་མ་ནས་ལབ། མི་གཅིག་ཁང་པ་ནང་ལ་ཡོད། གོ་ཚོད་ཟེར། མི་གཅིག་ཁང་པ་ནང་ལ་བསྡད་ཡོད་ར། མི་དེ་སའིཌ་ལ་ཤེལ་སྒོ་ཡོད་རེད། ཊེ་བལ་ཡོད་རེད། རྐུབ་བཀྱག་ཡོད་རེད། མི་དེ་ག་ནས་ཐོན་གི་རེད། ཊེ་བལ་ཡོད་རེད། ཤེལ་སྒོ་ཡོད་རེད། རྐུབ་བཀྱག་རྐུབ་བཀྱག་མི་དེ་ག་ནས་ཐོན་གི་རེད། སྒོ་ནས། ཨོ་ཝེ་ཀ་རེཀ་ཀ་རེཀ། ར་ད་དེ་ཀོན་ཕིའུ་སི་བྱེད་ཞུ་ངས་རིམ་པ་དེ་གང་དེ་ཤེལ་སྒོ་རེད། ཤེལ་སྒོ་ཊེ་བལ་ད་པོར་ལ་ཡ་མ་ཡ། Guess the movie name. Movie name. མགྱོགས་ཤ་ལོན་ནས་མི་ཞིག་བྲོས་བསྡད་རྒྱུ་ཅིག་ཡོད་རེད། འོ་མ་ཅིག་ཡོད་རེད། ཀ་ཅིག་ཡོད་རེད། པ་ལ་སི་ཊིག་ཡོད་རེད། མི་ཅིག་བྲོས་བསྡད་ཡོད་རེད། ད་དེ་ཤིང་མ་རེད། ཧ་མ་སེ། ཤིང་མེད། ཨོ་ཁེ། པ་ལ་ཧ་གོ་སེ། སྟོན་ཧོ། ཡ། སྟོན་ད་ས་དེ་པ་ལ་གི། འོ་མ་དེ་བཏུང་ན་འདི་ཚོ་ལོག་ཏུ། འོ་མ་དེ་བཏུང་ན་ག་རེ་ཆགས་ཀྱི་རེད། མགྱོགས་ཤ་ལོས། འོ་མ་བཏུང་ན་མགྱོགས་ཤ་ལོས་ཆགས་ཀྱི་རེད་ས། ཡ་ཁྱོད་ག་རེ། भाग मिल्खा भाग। Yes, भाग मिल्खा भाग is the right answer. Okay, अभी next game start करते हैं, guys. Let's go. Okay. Okay. ཨ་མ། Start. ཨོ། 64། 64་པ་ལ་ཚེ། 64། 64། 64། གོ་གོ་ཐེ་ཡང་ལོ་པ་ལ་ཇོ་ཇོ་ཇོ། 64། 64། པ་ལ་མགྱོགས་ཚེ། 64། 64། 64། རོང་པ་ལ། 64། 64། ཨུལ་ཊ་མ་རེད། ཨུལ་ཊ་འདི་ཨུལ་ཊ་རེད། 64་རོང་པ་ལ་མགྱོགས་ཚེ་གོ་ནི་ཚེ། 64། 64། 64། 64། 64། 64། 64། པ་ལ་གི་ཨུལ་ཊ་ལྟ་དེར་ད་ཝེ་ཨུལ་ཊ། 64། པ་ལ་ཇུ། 64། མགྱོགས་པོ་མགྱོགས་པོ་པ་ལ། 64། ལན་གཅིག་གཅིག་ཚེ་པ་ལ་ལན་གཅིག་གཅིག་ཨེ་འདྲ་ཚེ་ག་ལ་ཡོད་ན་ལན་གཅིག་མགྱོགས་མགྱོགས་ཚེ། ནམ་བར་ཚེ་འདུག་ར་མགྱོགས་མགྱོགས། 64། 64། ལན་གཅིག་གཅིག་ཚེ་ལ་ལན་ནི། ང་དགོད་མོ་ཤོར་ད། 64། མགྱོགས་མགྱོགས་ཚེ་ཨ་མ་དེ་ཨ་མ་ཕྱེད་ཀ་ལས་ད་ཕྱེད་ཀ་ལས་རོ་ད་ད། 64། ལན་གཅིག་གཅིག་ཚེ་ན་འགྲིག་ད་པ་ལ་ཨ་མ། མགྱོགས་མགྱོགས་ལན་གཅིག་གཅིག་མགྱོགས་མགྱོགས་ཚེ། པ་ལ་མགྱོགས་ཚེ་པ་ལ། ཐོབ་ཚར་ད་ཨ་མ་མགྱོགས་མགྱོགས། མགྱོགས་ད། ད་པ་ལ་ཡ་གར་ལྷག་ད་གར་ད་ཀི་ཅི་སོང་པ་ལ། ད་ཅིག་བྱེད་ད་པ་ལ་གར་ད། 64། ཨེ་ཀ་རོ་ཀུཆ་ཀ་རོ། 64། 64་པ་ལ་ད་ཆ་བ་མཉམ་དུ་རྒྱག་ད་ཀི་ཅི་སོང་མྱངས་ད། 64། 64། 64། 64། མགྱོགས་པ་ལ་ད། ཙམ་ལ་ལེ་ལེ་ཞིག་པ་ལ་ད་མགྱོགས་ད། པཱ་ལགས། སྐུ་མཁྱེན་ད་ཨེ་འདྲ་ད་མ་བྱེད་ད། ཨེ་འདྲ་ད་མ་བྱེད་ད་པཱ་ལགས་ད་ཀི་ཅི་སོ་དེ་འདྲ་ད། དེ་མ་རེད། 64་དེ་འདུག 64་ལྟ་ད་ཡག་པོ་ལྟ་ད། 64། པཱ་ལགས་ཨུལ་ཊ་ཤ་ར། 64། 64་པཱ་ལགས་64། འོ་འདི་ལྟ་ལེ། 64་ད་པཱ་ལགས་ཐོབ་ར་འདུག་མགྱོགས་མགྱོགས། མགྱོགས་པཱ་ལགས། ཨོ་པཱ་ལགས་ཨ་མ་སི་ཊོབ་ཨ་མ་སི་ཊོབ། ཤི་ག་བ་པཱ་ལགས་ཆེ་ག་པུ་ར། སི་ཊོབ་ལབ་བར་ད། ཨོ་ཀེ། ཡ་ད་པཱ་ལགས་ཀྱེར་ན། མགྱོགས་ལབ། ནམ་བར་ཁག་པོ་ཞིག་ལབ། ཁག་པོ་ཞིག་ལབ། ནམ་བར་ཁག་པོ་ཞིག་ལབ། མགྱོགས་པོ་མགྱོགས་པོ་བྲིས་དེ་མ་འདུག་བྲིས་མ་ཤེས་དེ་ནས་ནམ་ས་བར། པཱ་ལགས་གེམ་ལབ་ལབ་ད་ལབ་ཚར་ད་ཨ་འདི་པཱ་ལགས་ཀྱི་འདི་རེད་ཀོན་ཕིའུ་སི་རེད། ཝན་ཊུ་ཐི་རི། ལབ་ནམ་བར་ཅིག་ལབ། 64་ཚར་དེ་99་མཐོང་བར་ཨུལ་ཊ། ཨ་ད་མ་ཤེས་ན་ཧ་བ་ཨུལ་ཊ་འོ་དེ་བཞག་དགོས་རེད་ཟེར་ནོ་འདིར། ད་ཆ་བ་རྒྱབ་མྱངས། ལབ་ད་པཱ་ལགས་ནམ་བར་ཅིག་ནམ་བར་ཅིག་ལབ་ད། 86། ཨོ་ད་མགྱོགས་པོ་བྲིས་པཱ་ལགས། མགྱོགས་པོ་བྲིས་ད། བྲིས་ད། ཀྲོ་སི་ཏེ་ཀྲོ་སི་ཏེ། ཀྲོ་སི། མགྱོགས་པོ་བྲིས་མགྱོགས་པོ་བྲིས་ཀྲོ་སི་ཏེ། 86, 88, ཀྲོ་སི་ཏེ། 86, 86, ཀྲོ་སི་ཏེ། 86, 86། 86། མགྱོགས་པོ་མགྱོགས་པོ་བྲིས་པཱ་ལགས་མགྱོགས་པོ་རྐྱང་མགྱོགས་པོ་རྐྱང་། ཐོབ་སྐོར་ད་ལན་གཅིག་ལོག་ཐོབ་སྐོར་ད་འདི་ག་ཨ་མ་རོ་རྒྱང་སྐོར་ད། མགྱོགས་པོ་རྒྱང་མ་ཤི། ངོ་ནོ་ར། མགྱོགས་པོ་རྒྱང་མ་ཤི་པཱ་ལགས། ངོ་ནོ་ར། མགྱོགས་རྒྱང་མ་ཤི། རྒྱང་མ་ཤི། རྒྱང་ཨ་མ་ཚེ་ཐུང་མ་ར་བས་ཨ་མ་ཚེ་ཐུང་མ་རེད། ཨ་མ་ཚེ་ཐུང་མ་རེད་མགྱོགས་པོ་སེ་མ་ཤི། ཨ་མ་ཚེ་ཐུང་མ་རེད་ཆེ། ཚེ་ཐུང་མ་རེད་ཚེ་ཐུང་མ་རེད་ཆེ་ཨ་མ་ཚེ་ཐུང་མ་རེད། ཚེ་ཐུང་མ་རེད། ཚེ་ཐུང་མ་རེད་ཚེ་ཐུང་མ་རེད་ཨ་མ་ཚེ་ཐུང་མ་རེད་ཨ་མ་ཚེ་ཐུང་མ་རེད་ཤ། མགྱོགས་པོ་པཱ་ལགས་ཡིན་ད་པཱ་ལགས་ཡིན་ད། པཱ་ལགས་ཡིན་ད་པཱ་ལགས་ཡིན་ད་ཨ་མ་འཁྲུགས་ཨ་མ་འཁྲུགས། ཨ་མ་འཁྲུགས། ཨ་མ་འཁྲུགས་ཡ། ཨ་མ་འཁྲུགས། མགྱོགས་པོ་མགྱོགས་པོ་པཱ་ལགས་མགྱོགས་པོ་རྐྱང་མགྱོགས་པོ་རྐྱང་། མགྱོགས་པོ་རྐྱང་པཱ་ལགས། མགྱོགས་པོ་རྐྱང་པཱ་ལགས་ར་མ། ཚོ་བི་ལགས་ཨ་པཱ་ལགས་ཨེ་ཚོ་ལགས། ཨ་མ་གོ་ཐེ་མེ་རོ་ལགས། ཨེ་ཚོ་ལགས་པཱ་ལགས་ཨེ་ཚོ། ཨེ་ད་མགྱོགས་པོ་ཡིན་ད་ལག་པ་ལག་པ་སི་ལོ་ཞུ་འདུག་ཨ་སི་ཊོབ་པཱ་ལགས་སི་ཊོབ། ཨ་མ་ཁྱོད་ར་ལབ་འོར་ད་ངོ་སི་ཊོབ། ཨོ་ཀེ། ད་ཡ་པཱ་ལགས་མགྱོགས་པོ་ར་ཌི་ཡིན་ད་ནམ་བར་ཚེ་ར་ཌི་ཡིན་ད་པཱ་ལགས། ཨོ་ཏིས་མ་ཤི་མི་འདུག་ཨོ་ནམ་བར་ཏིས། ང་ལ་ང་ལ་ཡ། བོག་སི་ཏིས་མ་ཤི་མི་འདུག་ད་བོག་སི་ཏིས་མ་ཤི་མི་འདུག་ད་མགྱོགས་པོ་མགྱོགས་པོ་ནམ་བར་ངག་ཐོག་བཅུ་ཨ་ཤ། ཝན་ཊུ་ཐི་རི། 43། 43། 43། 43། ལན་གཅིག་ནས་རྒྱུག་པཱ་ལགས་དང་པོ་ནས་འོར་ལན་ཁོ། མགྱོགས་རྒྱུག་མགྱོགས་རྒྱུག་ལན་གཅིག་རྒྱུག 43, 43, 43། 43། 43། ཁ་ནས་སི་ཊོབ་ལབ་འོར་ད། 43། 43། ཨ་མ་ཨབ་ལ་ན་ཨབ་ལ། 43་པཱ་ལགས། 43། 43་པཱ་ལགས། 43། པཱ་ལགས། 43། 43། 43། 43། ཨབ། ཨབ། ཨོ་ཨ་མ་ཝི་ནར་ཀི་ལི་ནར། 43་དེ་ག་ར་འདུག་པཱ་ལགས། ལན་གཅིག་གཅིག་ནི་ཚེ་ལ་ས་འོ་དེ་ད་ངས་ལ་ས་པཱ་ལགས་ལན་གཅིག་གཅིག་ནི་ཚེ་མི་འདུག་43་ཀི་ལི་ཡར་དེ་43་ལན་དེ། ཨོ་ཁེ། ཨ་མ་ཝི་ནར། ཨོ་ཁེ། ཨོ་ཁེ་ད་ཚེ་རིང་དབང་ཡི་གེམ་རྩེ་ར། ཨོ་ཁེ། ཅིག་ཅང་དུ་རུ་དང་པོ་ར། ལ་རེ་སུ་རྩེ། ཨོ་ལ་རེ་སུ་རྩེ་ལ། ཨོ་འདི་ཝན། One, two, three. One, two, three. ཨོ་ཁེ་ཁྱོད་ག་ཆེ། ལ་ཡིན་ཁྲེ། ང་ལ་ཡིན། Of course. ཁྱོད་ལ་ར་ད་ང་ལ་ཚེ་ར། ཨོ་ཁྱོད་ཚེ་ར། ཨོ་ཁེ། ཨོ་ཁེ། ཨེ་འདྲ་བྱིན་ཨོ་དེ་ལག་པ་འཆང་ཤོར་མར་དེ་ལ་ཁྱོད། ཨ་མ་ང་ཨེ་འདྲ་བྱིན་ཁྲིའུ་ར་ཡ། ཨོ་བྱས་རོ། ཨོ་ཁེ། ཤ་ཤ་པ། ཡེས་ཅང་ར། རླུང་བུ་ཁྱེར་ན། རེ་བིཊ། རེ་བིཊ་རེ་བིཊ། ཀྱེ་ད་ཀྱེ་ཧོབ་ཅིག་ལ་གོ་ན་འོ་ར། ཡ་ཨབ། མ་རེད། སི་ཊོབ། ཨ་ཤེ་ཊི་ཡ་ཆོར། ཨི་སྐུ་ད་མ། ཨོ་ཀེ། ཝུལཕ། ཝུལཕ། ཨའུ་ཊ། ལེ་པར་ཌི། ལེ་པར་ཌི་དེ། ཨོ་སི་ཊོབ་སི་ཊོབ། དེ་ལས་མར་ད་འདི་བྱས་ད་ཁྱོད་ར་ཨབ་ལས་ད་ཨབ་ལའོ་ད་ཁ་ནི། ཅི་མ་ལ་ཡ་ཅང་འདི་ག་སི་པའི་ཌར། སི་པའི་ཌར། ཨོ་ཁེ། ཨེ་ལི་ཕེན་ཊི། གང་ལ་གང་གང་ལ། གང་ལ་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 གང་གང་ལ། ཨེ་ལི་ཕེན་ཊི། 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 Elephant. Elephant. ཨ་དེ་དོ་སམ། Elephant. ཞི་ན་འདི་དེ་དུ་ཐོག་མ། Elephant. ཨན་ཅི་བྱས། Okay. འདི་ངས་ལ་ཡ་འདི་ཁྱོད་ད་ཁ་ལོ་ད་འདི་བྱ་བ་ཅི་མི་འདུག་ཡ། འདི་བྱ་བ་ཅི་མི་འདུག་ཡ། འདི་བྱ་བ་མི་འདུག་ཀྱོག་ཀྱོག་ཀྱོག་ང་ཐེབས་དེ་ཁྲིད་ཤོག་ར་ཡ། Broccoli. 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 Broccoli, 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 broccoli. Okay. Broccoli. Hyena. Hyena. Oh, stop, stop. Okay. Duck, duck, duck. ཚིག་ཁག་པོ་ཞིག་ Okay. Penguin. Penguin. ཏག་ཏག་ལན་པ། Penguin. Stop, stop, stop. Squirrel. Yeah. Squirrel. Up. འདི་ས་ར་ཁོ་བྲིས་ཚར་ར་འོ་ང་ད་ཁོ་བྲིས་འདི་ད་ཀོ་མོན་སེན་སི་རེད། འདི་མང་པོ་ཡོད་ར། ཁ་ལོ་བྱ་བ་ཅི་མི་འདུག་ཀོ་མོན་ཁོ་རང་མོ་རང་དེ་འདི་བྱེད་འདི་ར་ཡ་ང་། སོ་སོ་དེ་སྤྱང་པོ་བྱེད་དགོས་རེད་ཡ། ལ་ལ་ཡ་འགྲོ་འདི་མ་ལས་ངས་བྱས་མ་རེད། Mouse. Mouse. Sorry, stop, stop. Squirrel. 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 Squirrel, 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 squirrel. ག་བ་ད་ squirrel. Squirrel. ཧ། Squirrel. Okay. Potato. Stop. Mushroom. Mushroom, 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 mushroom. Mushroom. Oh my God. Okay, up. What the heck, yeah? Bear. Stop. Giraffe. ག་རེ། Giraffe. Up. ཧ་ས་ཨབ་ཨབ་འགྲོ་ད་དོ་ཡོད་སོ་དེ་ག། Giraffe. Giraffe up. No, that's Giraffe. Giraffe. Okay. No, up, stop, up, up. No, stop. Yeah. Giraffe ལས་ giraffe. Giraffe. Okay, giraffe. Giraffe, giraffe, giraffe. Giraffe. Okay, okay. Wait. Up. Shit, man. འདི། ད་ད་ཅི་ཊིང་མ་རེད་ད། དྲང་པོ་བཤད་ང་ཡ་སྒོར་སྒོར་ད། མོ་ལ་ཨར་ཙོན་ལབ་རེད་ཡ། མོ་ར་ཤོར་མོ་ར་ཤོར་ཅི་རེད། འོ་དེ་ལབ་རེད། མོ་ག་དུས་ནས་འོ་དེ་རེད། ག་དུས་ནས་ཡ་ང་ཡ། རྗེས་ང་ཁྲིད་རེད། འོ་དེ་འདི་ཆིས་ལ་ཡ་མང་ང་ཅིག་བྲོས་ར། སོ་སོ་དེ་ར་ཡ། ད་དེ་གི་པུར་ཐེ་ཟེར། ཨ་བ་སྟ། Camel. Camel. ཁར་དེ་ camel. མི་འདུག་གས། Camel ཡོད་ར། Camel. Camel. Camel, camel, camel. ཁ་ར་ཆ་ག་འགྲོ་ཐེ་མེད་ཨ་ཡ། मारो मुझे मारो, मारो मुझे मारो। Camel, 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 camel. Stop, stop. Camel, camel. ཨ་མ་ཐིགས་མ་ཤི་ཁང་སོ། Sheep. Oh, shit, fuck. Sheep, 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 sheep. Sheep, sheep. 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 Guys, no! Up. Sheep. Why? Up, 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 up. Sheep, sheep. ཚིག་འདྲ་ག་ཐབས་སུ་ཆེ། ཡ་སི་ཡ་ད་ད། བོག་གསུམ་ལྷག་ཞིག་ཡ། Next, next, next. Okay. རྐང་གསུམ་ར་གསུམ་ཡོད་ཁར། གསུམ་ཁར། ཚབ་ཚ་ཡ་དེ་གསུམ་མ་དེ་ལྷག་མི་ན་ཅོ་རེ་མ་ང་ཤོབ་ཏུ་ ཤིབ་དེ་ཡོད་དེ་ག་ར་དེ་དོ་ང་ཤོབ་མ་ངས་ ཤིབ་ག་བ་ལ་ཡིན་ན་གསུམ་དོ། དུས་ལ་སྤྲད་ཡིན་པ། དེ། དེ་རེད་ཡ། Okay. Winner mom and sister. कुछ नहीं मिलने वाला लेकिन। आज कुछ नहीं। आज तो आज कल ही है, आज पापा। तो शुक्र है। हाँ, शुक्र है पापा, हम दोनों एंजॉय करेगा। देखो, हम दोनों पानी पिएगा। हम दोनों चाय दर करो ना। हाँ। Okay, guys, कैसा लगा गेम? སྒོ་ཐུང་སློབ་གྲྭ་མ་འགྲོ་རྒྱུ་ད་ཁག་ཡོད་མ་རེད། སློབ་གྲྭ་འགྲོ་མཁན་ཚོས་སྒོ་ཐུང་གི་འདུག་ས། སློབ་གྲྭ་མ་འགྲོ་མཁན་ཚོ་ཡིན་པ་ར་ས། ཡིན་པ་ར། ར་ར་ར། གཏིང་མོ་འཕྲོ་བརླག་བཏང་མེད་བ། གཏིང་མོ་འཕྲོ་བརླག་བཏང་མེད་ལ་སྤ་ར་ཡིན།